དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་བསམ་ཡས་དང་། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། འོ་དེ་ཆགས་པ་རེད། འདིའི་ནང་ནས་ང་རང་ཚོས་གཞན་དག་མང་པོ་ཅིག་བསམ་བློ་བཏང་ཡ་ཧ་ཅང་མེད་ན་ཡང་། གཙོ་ཆེ་ཤོས་ཀྱི་ཐོག་ནས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་འཕགས་པ་སྤྱན་རས་གཟིགས་ལ་གསོལ་འདེབས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་འདེབས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ལབ་དུས་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་ལ་གསོལ་འདེབས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་དུས་དེ་དང་མཚུངས་པ། དེ་དང་ལྡན་པ། དེའི་ངོ་བོ་འོ་འདུག་སེ་བྱས་ནས་ལྟར་བྱས་གསོལ་བ་འདེབས་ཡོང་དུས་གོང་ལ། གསོལ་འདེབས་འདིའི་ནང་ལ་རྗེ་རིན་པོ་ཆེ་གཅིག་པོ་མ་རེད། གསོལ་འདེབས་འདིའི་ནང་ལོགས་ལ་ཨ་ནི་རིགས་གསུམ་མགོན་པོ། རྗེ་རིན་པོ་ཆེ་དང་མཚུངས་པ། རིགས་གསུམ་མགོན་པོ་དང་མཚུངས་པ་རྗེ་རིན་པོ་ཆེ་ལ་གསོལ་བ་འདེབས་པ། རྗེ་བླ་མའི་ཆོས་དྲུག་རིགས་གསུམ་མགོན་པོའི་ཡོན་ཏན་དང་ལྡན་པ་རྗེ་རིན་པོ་ཆེ་ལ་གསོལ་བ་འདེབས་པ། རྗེ་བླ་མའི་ནང་སྒྲུབ། རིགས་གསུམ་མགོན་པོ་དང་རྗེ་བླ་མ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ། རྗེ་བླ་མའི་གསང་སྒྲུབ། དེ་འདྲ་བྱེད་དུས་རྗེ་བླ་མ་ཕྱི་ནང་གསང་གསུམ་གྱི་སྒྲུབ་པ་བྱས་ནས་དེ་བྱས་ཡོང་དུས་གསོལ་འདེབས་དེ་ཧ་ཅང་གི་རྩ་ཆེན་པོ་ཞིག་རེད། ང་རང་ཚོས་བླ་མ་གཅིག་གི་མཚན་ནས་འབོད་པ། སངས་རྒྱས་གཅིག་གི་མཚན་ནས་འབོད་པ་ལྟ་བུ་མ་ཡིན་པ། མཁྱེན་བརྩེ་ནུས་གསུམ་གྱི་ངོ་བོ། རིགས་གསུམ་མགོན་པོ་ཐམས་ཅད་ཨ་ནི་ཚིག་ཁ་ལ་བླངས་ཀྱིས་ཆེ་བའི་ཡོན་ཏན་བརྗོད་ནས་གསོལ་བ་འདེབས་པ་རེད་ད། 抖音。